གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་77པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་མཚར་གཏམ་མི་འདྲ་བ་གཉིས་ཡོད་པའི་ནང་ནས་དང་པོ་དེ་ལ་ཡང་ས་རྡོ་ཡོད་དགོས་བྱུང་ཟེར་བ་བྱས། དེ་ནས་ཨ་ནི་སོག་པོའི་དཔེ་ཆ་ཟེར་དེ་རིམ་པས་བཤད་ཀྱི་ཡིན། ཡག་པོ་བྱས་ནས་གསན་གནང་། འོ་ད་ཡང་མཚར་གཏམ་བཤད་ཡའི་དུས་ཚོད་སླེབས་སོང་། ད་ཡང་མཚར་གཏམ་གཉིས་རིམ་པས་བྱས་ནས་བཤད་ཀྱི་ཡིན། ཨ་ནི་མཚར་གཏམ་དང་པོ་དེ་གང་ཡིན་ཟེར་ན། ས་རྡོ་ཡོད་དགོས་བྱུང་། ས་རྡོ་ལབ་ན་ས་དང་རྡོ་ཡོད་དགོས་བྱུང་། ཡོད་དང་ཡོད་ཟེར་དེ་འོ་དེ་འདྲ་ཞིག་རེད། ད་མཚར་གཏམ་གྱི་རྒྱབ་ལྗོངས་ཅིག་ཞུས་ཡིན་ན། སྔ་མ་བོད་ནང་ལ་ཡ་འདི་ནི་འབྲོག་པ་ཚོས་ཤ་དང་མར་དང་ཕྱུར་ར་ཁྱེར་ཨ་ནི་མར་ཡོང་། ཞིང་པའི་རྩ་ལ་ཞིང་པ་ཚོས་ཨ་ནི་གྲོ་དང་ནས་དང་རྩམ་པ་ཕར་སྤྲད་དེ་བཞིན་བརྗེ་པོ་རྒྱག་དགོས་པ་དང་། འོ་དེ་འདྲའི་ཅིག་གི་སྐབས་ཀྱི་ཨ་ནི་མཚར་གཏམ་རེད་ད། བྱས་ཙང་ཐེངས་གཅིག་ཨ་ནི་ཨ་ཁུ་འབྲོག་པ་ཁ་བདེ་པོ་ཅིག་ཨ་ནི་ཞིང་པའི་རྩ་ལ་ཡོང་བྱས་ཨ་ནི་མར་དང་ཕྱུར་ར་ཁྱེར་བྱས་ཨ་ནི་དེ་ཚོ་ག་རེ་འབྲུ་དང་བརྗེ་ག་ཡོང་བ་རེད་ད། བྱས་ཙང་སྐབས་དེར་ཡ་ཨ་ནི་ཨ་ཅག་ལགས་གཅིག་དང་ཨ་ནི་འབྲོག་པ་གཉིས་ཐུག་བྱས་ད་ཨ་ཅག་ལགས་དེ་ལ་འབྲུ་ཡོད་རེད་ད། འབྲོག་པ་དེ་ལ་ཨ་ནི་མི་ཕྱུར་ར་དང་མར་དང་དེ་ཚོ་ཡོད་རེད་བ། ཨ་ནི་ཁོ་ཚོ་བརྗེ་པོ་རྒྱག་ཡ་བྱས་བྱས། སྐབས་དེར་ཨ་ཅག་ལགས་དེས་དེ་འདྲ་ཞིག་ལབ་རེད་ད། འོ་ཙི་ལགས་ཨ་ཕོ་འབྲོག་པ་ལགས། ཨ་ནི་མར་དང་ཕྱུར་ར་ནང་ལ་ཨ་ནི་སྤུ་མང་པོ་ཞེ་པོ་འདུག་ཨ། སྤུ་མང་པོ་ཞེ་པོ་འདུག་བྱས་ཙང་ད་ཏོག་ཙམ་གོང་ཏོག་ཙམ་བཅག་རོགས་བྱེད། ཏོག་ཙམ་བཅག་རོགས་བྱེད་ལབ་བྱས་རེད་ད། ཨ་ནི་ཨ་ཕོ་འབྲོག་པ་དེ་དེ་ལས་ཁ་བདེ་པོ་ཡོད་ཙང་ཨ་ནི་ལམ་སང་དེ་འདྲ་ལབ་རེད་ད། འོ་ད་རིན་གོང་བཅག་རྒྱུ་ཅི་དང་མེད། མར་དང་ཕྱུར་པ་གཉིས་ལ་ཡ་སྤུ་ཡོད་དགོས་བྱུང་། འོ་མ་ནི་སྤུ་ཅན་འབྲི་མོ་ནས་བཞོས་པ་ཡིན་པས་ཨ་ནི་སྤུ་ཡོད་དང་ཡོད། ང་གི་མར་དེ་ཚོ་ཚང་མ་ལ་ཡ་ཁྱེད་ཀྱིས་འབྲུ་ཁལ་10་སྤྲད་པ་ཡིན་ན་ཨ་ནི་ངས་ཁྱེད་ལ་བརྗེ་པོ་རྒྱག་ཆོག་ཡ། ཨ་ཅག་ལགས་ཟེར་ལབ་རེད་ད། དེ་ནས་ཨ་ནི་ཨ་ཅག་ལགས་དེ་ལམ་སང་ནང་ལ་ཕྱིན་བྱས་འབྲུ་རྒྱ་མ་10་ཁྱེར་ཡོང་བྱས། འབྲུ་རྒྱ་མ་10་དེ་ནང་ལ་ཡ་ཨ་ནི་ས་རྡོ་མང་པོ་ཞིག་སྤྲད་ཡོད་རེད་ད། འོ་དེ་འདྲ་ཅིག་ཨ་ཕོ་འབྲོག་པ་ལ་སྤྲད་དུས་ཨ་ནི་ཨ་ཕོ་འབྲོག་པས་བལྟས་བྱས། ཨོ། ད་དེ་ལ་ཡ་རྡོ་མང་པོ་འདུག་རྡོ་མང་པོ་འདུག་ང་ལ་ས་རྡོ་མེད་པས་ཨ་ནི་འབྲུ་ཞིག་སྤྲད་རོགས་བྱེད་ཨ་ཅག་ལགས། ང་ལ་ས་རྡོ་མེད་པས་ཨ་ནི་འབྲུ་ཞིག་དགོས་ཡོད་ཟེར་ལབ་རེད་ད། སྐབས་དེར་ནི་ཨ་ཅག་ལགས་དེས་ལམ་སང་དེ་འདྲ་ཞིག་ལབ་རེད་ད། ཨོ་ཨ་ཕོ། ཁྱེད་རང་གིས་ཨ་ནི་མར་དང་ཕྱུར་བ་གཉིས་ལ་ནི་སྤུ་ཡོད་ཆོག་པ་ལ་ངས་ཨ་ནི་འབྲུ་ནང་ལ་ནི་ས་རྡོ་ཡོད་དགོས་བྱུང་། གང་ཡིན་ཟེར་ན། འབྲུ་ནི་ས་རྡོ་ཡོད་པའི་ཨ་ནི་ཞིང་ཁའི་ནང་ནས་ཡ་ཨ་ནི་ཐོན་ཁུངས་བྱུང་བ་རེད། བྱས་ཙང་ས་རྡོ་མེད་པའི་ཨ་ནི་འབྲུ་ཞིག་ག་ནས་ཡོང་གི་རེད་ཟེར་ནས་བྱས་དུས་ཨ་ཕོ་ལ་གས་གས་བཤད་མ་བྱུང་བ་རེད་ད། བྱས་ཙང་ཨ་ཕོ་འབྲོག་པ་དེ་གིས་ཨ་ནི་སོ་སོའི་ཕྱུར་བ་ཚོ་དང་མར་ཚོ་ཕར་སྤྲད། ཨ་ནི་ས་རྡོ་ཡོད་པའི་ནས་དེ་ཁྱེར་ནས་ལོག་དགོས་བྱུང་བ་རེད་ད། ཨ་ནི་གཡས་གཡོན་གྱི་མི་ཚོ་ཚོས་ཨ་ཕོ་འབྲོག་པའི་འབོ་ཤ་དེ་ལ་གད་མོ་ཤོར་བྱས། ཨ་ཕོ་འབྲོག་པ་སྙིང་རྗེ་ཟེར་གད་མོ་ཤོར་དགོས་ཆགས་འདུག་ཡང་མཚར་གཏམ་གཉིས་པ་དེ་ཡང་སོག་པོའི་དཔེ་ཆ་བ་གསར་པ་ཟེར་ནས་ཡང་སོག་པོའི་དགེ་བཤེས་ལགས་ཀྱི་སྐོར་ཡིན་ད། སོག་པོ་ཚོས་ཨ་ནི་རྦད་དེ་བོད་སྐད་ཡག་པོ་མ་ཤེས། ཨ་ནི་གོ་ལོག་མང་པོ་ཐེབས་ཀྱི་ཡོད་རེད་ད། འོ་དེ་འདྲའི་སྐོར་ཡིན་ད། ཡང་སྔ་མོ་སྔ་མོ་ཡང་འབྲས་སྤུངས་དགོན་པ་ལ་ཡ་སོག་པོའི་དགེ་བཤེས་ལགས་གཅིག་གིས་ཨ་ནི་རྦད་དེ་བོད་སྐད་དེ་ཙམ་ཡག་པོ་མ་མཁྱེན་པ་བྱས། ཡང་རྟགས་གསལ་བཏང་དུས་དཔེ་ཡག་པོ་མཁྱེན་གྱི་ཡོད་རེད་ད། དཔེ་ཆ་ཡག་པོ་གཟིགས་ཙང་ཨ་ནི་བཀའ་མོལ་མང་ཆེ་རྟགས་གསལ་བཏང་བ་ནང་བཞིན་ཨ་འདྲ་གསུང་གི་ཡོད་རེད་ད། ཡིན་ན་གདན་ས་ཁག་ལ་དེ་ཏག་ཏག་འགྲོ་གི་ཡོད་ཙང་ཨ་ནི་མར་ཁྲོམ་ལ་དེ་འགྲོ་གི་མ་རེད་བ། ད་ཉིན་གཅིག་བྱས་ཙང་དགེ་བཤེས་ལགས་མར་ཁྲོམ་གཟིགས་སྒང་ལ་ཕེབས་བྱས་ཚལ་ལ་སོགས་པའི་ཨ་ནི་ཉོ་ཆ་དཀར་པོ་བསྐྱོན་བྱས། ཨ་ནི་གང་འཚམ་ནས་མར་ཕེབས་དུས་ཨ་ནི་ཁྲོམ་གྱི་དཀྱིལ་དུ་བ་ལ་ཡང་གཡག་གི་ལྕི་བ་བཙོང་མཁན་ཡོད། ད་དགུན་ཁ་མེ་ཤིང་ལྕི་བ་སྐོར་དང་ལྕི་བ་བཙོང་མཁན་ཨ་མ་ལགས་གཅིག་འཁྲིས་སླེབས་བྱས། ཨ་ནི་གྲྭ་པ་སྐུ་ཞབས་ལགས་དེ་གིས་ཨ་མ་ལགས་ཨ་མ་ལགས། གཡག་གི་བཙོག་པ་ལ་རིན་གོང་ག་ཚད་རེད་ཟེར་དྲིས་པ་རེད་ད། སྐབས་དེར་ཚོང་པ་ཨ་ཅག་ལགས་དེ་རྦད་དེ་ཁོ་རང་ཧང་སངས་བྱས། འོ་ཙི་སྐུ་ཞབས་ལགས། དེ་འདྲ་མ་གསུང་སྐུ་ཞབས་ལགས། དེ་འདྲ་མ་གསུང་། དེ་གཡག་གི་བཙོག་པ་མ་རེད་ད། དེ་ལ་ཡང་ལྕི་བ་ཟེར་གི་རེད་ལྕི་བ་ཟེར་ནས་ཞུས་པ་རེད་ད། དེ་འདྲ་ཞུས་དུས་ཨ་ནི་སྐུ་ཞབས་ལགས་ཁོ་རང་སྤམ་རེ་ཤོར་བྱས། ཨ་ལས། བྱས་ན། ལྕི་བ་ཡིན་ན་བཙོག་པ་མ་ཡིན་པར་ཐལ་ཟེར་རྟགས་གསལ་བཏང་གནང་རེད་ད། ཡིན་ན་ཨ་མ་ལགས་ནི་རྟགས་གསལ་ཅིག་གོ་ཚོད་ཀྱི་མེད་ཙང་། ཨ་མ་ལགས་ཀྱི་སེམས་ནང་ལ་ཡ་ད་སྐུ་ཞབས་ལགས་དེ་དངོས་གནས་ཐང་ཐང་མི་འདུག་ཐུགས་སེམས་ཐང་ཐང་མི་འདུག་བསམ་བྱས། འོ་ཡིན་ཡིན། དེ་ཨ་ནི་ལྕི་བ་ཡིན་བཙོག་པ་མ་ཡིན། ཁྱེད་རང་འཐད་ན་འཐད་འཐད་ན་འཐད་ཟེར་ནས་ཨ་ཅག་ལགས་དེ་དེ་འདྲ་ལབ་པས་ཨ་ནི་གཡས་གཡོན་ཚང་མ་གད་མོ་ཤོར་བྱས། ཧ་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 ཟེར་ཏེ་ཨ་ནི་སོག་པོའི་དགེ་བཤེས་ལགས་དེ་གང་ཡང་བཤད་ཡ་མ་བྱུང་བྱས་ཨ་ནི་དཔེ་ངོ་ཚ་ནས་ཕེབས་དགོས་བྱུང་བ་རེད་ད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡང་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན། ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།